རང་མཚན་མིན་པའི་ཡུལ་མེད་ན། དངོས་མེད་གཞལ་བྱར་འགལ་ཞེ་ན། དགག་བྱ་དངོས་པོར་ཡོད་མེད་ཀྱིས། སྒྲུབ་པའི་ཕྱིར་ན་འགལ་བ་མེད། ཞེས་པ་སྟེ། ནི་ཡང་ཚིག་རྐང་དང་པོ་གཉིས་ཀྱིས་དེ་ནས་རྩོད་པ་རེད། ཚིག་རྐང་གསུམ་པ་དང་གཉིས་པའི་ལན་དེ་རེད་བ། རང་མཚན་མིན་པའི་ཡུལ་མེད་ན་ཟེར་དུས། ད་གོང་དུ་ནོར་འཁྲུལ་མེད་པའི་སེམས་ཀྱིས་ཕུགས་ཀྱི་ཤེས་པར་བྱ་བ་དེ་དངོས་པོ་རྐྱང་པ་རེད་ཞེས་པ་རེད་བ། གཞལ་བྱ་རང་མཚན་གཅིག་ཁོ་ན་ཞེས་པའི་སྐབས་སུ། ད་དེ་ལས་འཕྲོས་ཡོང་གི་རེད་བ། ཨ་ནི་གོང་དུ་ཁྱེད་རང་གིས་རང་མཚན་མིན་པའི་ཡུལ་མེད་ན་ཟེར་དུས། གོང་དུ་ཁྱེད་རང་གིས་ཨ་ནི་ནོར་འཁྲུལ་མེད་པའི་སེམས་ཤིག་ཡིད་ནས་བཟུང་ནས་ཕུགས་ཀྱི་ཤེས་པར་བྱ་བ་ཡུལ་དེ་དངོས་པོ་རྐྱང་པ་རེད་ཟེར་ཤེས་སོང་ཟེར་བ་རེད། ད་ཅི་བཤད་པ་ཡིན་ན། ནོར་འཁྲུལ་མེད་པའི་སེམས་མང་ཆེ་བ་ལ་ད་ཏག་ཏག་འདྲ་བོ་འགྲོ་གི་འདུག་ཟེར་བ་རེད། ཡིན་ན་ཡང་མཚམས་མཚམས་ལ་ནོར་འཁྲུལ་མེད་པའི་སེམས་ཁ་ཤས་དམིགས་བསལ་ཡོང་གི་འདུག་ཟེར་བ་རེད། དཔེར་ན། དེ་འདྲའི་རེད་བ། ནམ་མཁའ་དེ་དངོས་པོ་མ་རེད། རྒྱུ་མཚན་ག་རེ་རེད་ཟེར་དུས། ནམ་མཁའ་ལ་འབྲས་བུ་སྐྱེ་ཐུབ་ཀྱི་མ་རེད། དེ་ནས་རྟགས་ཡང་དག་རྒྱུ་མཚན་ཡང་དག་ཅིག་བཀོད་ཡོང་དུས། འདི་རྒྱུ་མཚན་ཡང་དག་ལ་བརྟེན་ནས་ནམ་མཁའ་དངོས་པོ་མེད་པར་ཧ་གོ་མཁན་གྱི་ཨ་ནི་ནོར་འཁྲུལ་མེད་པའི་སེམས་ཅིག་ཡོང་གི་ཡོད་རེད་ཟེར་བ་རེད། དེ་འདྲའི་ནོར་འཁྲུལ་མེད་པའི་སེམས་དེ་ལ་མིང་རྗེས་དཔག་ཚད་མ་ཟེར་གྱི་རེད་བ། ད་དེ་འདྲའི་གི་དེ་རྗེས་དཔག་ཚད་མ་དེའི་ཡུལ་ལ། རྗེས་དཔག་ཚད་མ་དེའི་ཨ་ནི་རྗེས་དཔག་ཚད་མ་དེ་ལ་དངོས་མེད་གཞལ་བྱར་འགལ་ཟེར་ཏེ། དངོས་གནས་བྱས་ན་དེ་འདྲའི་ནོར་འཁྲུལ་མེད་པའི་རྗེས་དཔག་ཚད་མའི་སེམས་དེའི་ཡུལ་ལ་ད་ནམ་མཁའ་དངོས་མེད་ཡོང་དགོས་རྒྱུ་རེད། ཡིན་ན་ཡང་ཁྱེད་རང་གིས་དེ་ནས་ནོར་འཁྲུལ་མེད་པའི་སེམས་ཀྱིས་ཕུགས་ཀྱི་ད་ཤེས་པར་བྱ་བ་དེ་དེ་ནི་དངོས་པོ་རྐྱང་པ་རེད་ལབ་དུས། དངོས་མེད་འགལ། དངོས་མེད་གཞལ་བྱར་འགལ་ཟེར་ན། ད་ནམ་མཁའ་དངོས་མེད་ཁོ་གི་ནམ་མཁའ་དངོས་མེད་དེ་ཨ་ནི་ནོར་འཁྲུལ་མེད་པའི་སེམས་དེའི་ཕུགས་ཀྱི་གཞལ་བྱ་ལ་ག་འདྲ་ཅིག་ཡོང་ཐུབ་ཀྱི་རེད་ཟེར་ནས་ཨ་ནི་རྩོད་པ་བརྒྱབ་པ་རེད། ད་དེ་ལ་ལན་སྤྲད་པ་རེད་བ། དགག་བྱ་དངོས་པོར་ཡོད་མེད་ཀྱིས། སྒྲུབ་པའི་ཕྱིར་ན་འགལ་བ་མེད་ཟེར་དུས། འོ་དེ་ཏག་ཏག་རེད། ཁྱེད་རང་གིས་ལབ་པ་ནང་བཞིན་རེད་ཟེར། དམ་བཅའ་རང་འཇགས་རེད། ནོར་འཁྲུལ་མེད་པའི་སེམས་ཅིག་ཡིད་ནས་བཟུང་ནས་ཕུགས་ཀྱི་ཤེས་པར་བྱ་བ་དེ་དངོས་པོ་བསྡད་བསྡད་པ་རེད་ཡོད་རེད་ཟེར་བ་རེད། དངོས་པོ་རེད་བསྡད་བསྡད་པ་རེད་དེ། མཚམས་མཚམས་ལ་དངོས་པོ་ཡོད་པ་ལ་ཡོད་པར་ཤེས་ཀྱི་རེད། མཚམས་མཚམས་ལ་དངོས་པོར་མེད་པ་ལ་མེད་པར་ཤེས་ཀྱི་རེད་ཟེར་བ་རེད། ད་དངོས་པོ་མེད་པ་ལ་མེད་པར་ཤེས་པ་ཡིན་ན་ཡང་དེ་དངོས་པོ་ཤེས་པ་རང་རེད། དངོས་པོ་ཡོད་པ་ལ་ཡོད་པར་ཤེས་པ་ཡིན་ན་ཡང་། དཔེར་ན་དེ་དངོས་པོ་ཤེས། དངོས་པོ་ཡོད་པ་ལ་ཡོད་པར་ཤེས་སོང་ན་ཡང་། དེ་ནི་དངོས་པོ་ཡོད་པ་དེ་ཡོད་པར་ཤེས་སོང་ན་ཡང་། དེའི་སྐབས་ཀྱི་ཕུགས་ཀྱི་གཞལ་བྱ་འདྲ་བོ་དེ་དངོས་པོ་བསྡད་དེ་ཡོད་རེད། དངོས་པོ་མེད་པ་ལ་དངོས་པོ་མེད་པར་ཤེས་སོང་ན་ཡང་ཕུགས་ཀྱི་གཞལ་བྱ་འདྲ་བོ་དེ། ཕུགས་ཀྱི་ཤེས་པར་བྱ་བ་དེ་དངོས་པོ་བསྡད་བསྡད་པ་རེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ག་ལ་དགག་བྱར་དངོས་པོར་ཡོད་མེད་ཟེར་དུས། དགག་བྱ་དངོས་པོར་ཡོད་མེད་ཟེར་དུས་ད་ལྟ་ནམ་མཁའ་དེ་དངོས་པོ་མ་རེད། རྒྱུ་མཚན་ག་རེ་ཟེར་ན། ཨ་ནི་འབྲས་བུ་སྐྱེ་ཐུབ་ཀྱི་མི་འདུག་ཟེར་ནས། ཨ་ནི་རྒྱུ་མཚན་ཡང་དག་རྒྱུ་མཚན་ངོ་མ་ཅིག་བཀོད་ཡོང་དུས། ཨ་ནི་དེའི་རྐྱེན་བྱས་ནས་ཨ་ནི་ནོར་འཁྲུལ་མེད་པའི་སེམས་དེ་གིས་ནམ་མཁའ་དེ་དངོས་པོ་མེད་པ་ཧ་གོ་གི་རེད་བ། དེ་འདྲའི་ཧ་གོ་མཁན་གྱི་སེམས་དེ་ལ་རྗེས་དཔག་ཚད་མ་རེད། དེ་འདྲའི་རྗེས་དཔག་ཚད་མ་དེ་གིས་དགག་བྱ་དངོས་པོར་ཡོད་མེད་ཟེར། ནམ་མཁའ་དེ་དངོས་པོ་རེད་འདུག་དང་དངོས་པོ་རེད་མི་འདུག་དང་པོར་སྒྲུབ་ཟེར་ན། བརྟག་དཔྱད་བྱས་ཚར་བའི་རྗེས་སུ་ཨ་ནི་གཞི་ནས་ཁོས་ནམ་མཁའ་ད་དངོས་པོ་མ་ཡིན་པ་ཞིག་རྟོགས་པ་ཡིན་དུས་འགལ་བ་མེད་ཟེར་དུས། ནོར་འཁྲུལ་མེད་པའི་སེམས་ཀྱིས་ཨ་ནི་དེ་འདྲའི་རྟོགས་པ་ཡིན་ན་ཡང་ནོར་འཁྲུལ་མེད་པའི་སེམས་ཀྱིས་ཕུགས་ཀྱི་ཤེས་པར་བྱ་བ་ལ་དངོས་པོ་རྐྱང་པ་ཡིན་ཆོག་གི་རེད། སྐྱོན་གང་ཡང་ཡོད་མ་རེད་ཞེས་པ་རེད། དེ་ནས་ཡང་འདི་རེད། སྤྱིའི་གཟུང་ཡུལ་མཁས་པས་བཀག་མཁས་པའི་གཟུང་ཡུལ་འདིར་མི་སྲིད། དེས་ན་གཞལ་བྱ་ཕྱིན་མི་འཐད་ཅེས་ནི་འགའ་ཞིག་སྨྲ་ཟེར་རྩོད་པ་གཅིག་རེད། ད་ཡང་རྩོད་པ་གཅིག་བོད་པ་དེ་ཚོ་ཟེར་དུས་བོད་པ་དེ་ཚོ་གཟུང་ཡུལ་གསུམ་ཁས་ལེན་པ་རེད་བ། དོན་སྤྱི་དང་གཅིག་ད་དོན་སྤྱི་དང་ནི་མེད་སྣང་གཉིས་ཟེར་གཅིག་དེ་རེད། དོན་སྤྱི་རེད། དོན་སྤྱི་ཟེར་ན་ཁོང་ཚོའི་གཟུང་ཡུལ་བོད་པ། བོད་ཆོས་རྗེ་ས་པཎ་གྱི་སྔོན་ལ་ཕེབས་ཚར་བའི་བོད་ཀྱི་མཁས་པ་དེ་ཚོ། དོན་སྤྱི་དང་གཅིག་ད་དོན་སྤྱི་དང་ནི་མེད་སྣང་གཉིས་ཟེར་གཅིག་དེ་དོན་སྤྱི་རེད། དོན་སྤྱི་ཟེར་ན་ཁོང་ཚོས་བཟུང་ཡུལ་བོད་པ། བོད་ཆོས་རྗེ་ས་པཎ་གྱི་སྔོན་ལ་ཕེབས་ཚར་བའི་བོད་ཀྱི་མཁས་པ་དེ་ཚོ་གི་ལབ་ཡ་ལ། ཨ་ནི་བཟུང་ཡུལ་ཟེར་ན་གསུམ་ཡོད་རེད་ཅེས་པ་རེད། ང་རང་ཚོ་གི་སེམས་རྣམ་རྟོག་ལ་ཤར་བའི་ཡུལ་གྱི་བཟོ་ལྟ་དེ་ཡང་བཟུང་ཡུལ་རེད། ད་དེ་ལ་མིང་དེ་ཟེར་གི་རེད་བ། ག་ཟེར་དོན་སྤྱི་ཟེར་གི་རེད། ཨ་ནི་རྣམ་རྟོག་མེད་པའི་ནོར་འཁྲུལ་ཅན་གྱི་སེམས་ཅིག་རེད། རྣམ་རྟོག་མེད་པ་ལ་ནོར་འཁྲུལ་ཡོད་མཁན་གྱི་སེམས་ཅིག་དཔེར་ན་བད་ཀན་གྱི་ན་ཚ་ཞུགས་སའི་ཨ་ནི་མིག་གི་སེམས་དེ་རྣམ་རྟོག་ཡོད་མ་རེད། ཡིན་ན་ཡང་ཁོ་བད་ཀན་གྱི་རྐྱེན་བྱས་ནས་ད་སེམས་དེ་ལ་ནོར་འཁྲུལ་ཡོད་རེད། ནོར་འཁྲུལ་རེད་ཡོད་རེད། བྱས་ཙང་དེ་འདྲ་འདུག་བ། ད་རྣམ་རྟོག་ན་མེད་མཁན་ནོར་འཁྲུལ་ཡོད་མཁན་སེམས་དེ་ཡི་ཡུལ། སེམས་དེ་ཡིས་ད་སེམས་དེ་ལ་ཅོག་ཙེའི་སྟེང་དུ་སྐྲ་ལ་སོགས་པ་མཐོང་གི་རེད་བ། དེ་འདྲ་དེ་ལ་མེད་པ་གསལ་བ་ཟེར་གི་རེད། དེ་ཡང་ཁོའི་གཟུང་ཡུལ་རེད། ཨ་ནི་སེམས་དང་འབྲེལ་བ་མེད་པའི་རྡུལ་ཡོད་རེད། རྡུལ་ཕྲན། རྡུལ་ཕྲན་ཧ་གོ་རེད་བ། སེམས་དང་འབྲེལ་བ་མེད་པའི་རྡུལ་ཕྲན་དེ་ཚོ། དེ་ནས་ཡང་གཟུང་ཡུལ་ཡིན་ཟེར་གི་རེད། འདི་ཚོ་ལ་མཚམས་མཚམས་ལ་དོན་རང་མཚན་ཟེར་གི་རེད། དོན་རང་མཚན་ཟེར་ད། ཞིབ་ཆ་བྱས་པ་ན་དོན་རང་མཚན་ལ་གཉིས་ཡོང་གི་རེད་བ། ཕྱིའི་དོན་རང་མཚན་ནང་གི་དོན་རང་མཚན། ད་ལྟ་ང་ཚོ་གཟུང་ཡུལ་བཤད་ས་དེ་སེམས་དང་འབྲེལ་བ་མེད་པའི་ཨ་ནི་གཟུགས་གཅིག་སེམས་དང་འབྲེལ་བ་མེད་པའི་རྡུལ་གཅིག་ལ་རྡུལ་ཕྲན་གཅིག་ལ་ཨ་ནི་ཁོ་ཡི་གཟུང་ཡུལ་ཡིན་ཟེར་གི་རེད། ད་ཁོའི་གཟུང་ཡུལ་གསུམ་བཤད་སོང་བ། ད་ལྟ་ཞུས་པ་ནང་བཞིན་བོད་པ་དེ་ཚོའི་ཨ་ནི་གཟུང་ཡུལ་གསུམ་བཤད་པ་རེད་བ། རྣམ་རྟོག་གི་བློ་ལ་ཤར་བའི་ད་ཡུལ་གྱི་བཟོ་ལྟ་ཅིག་ཡོད་རེད་བ། རྣམ་རྟོག་གི་བློ་ལ་ང་རང་ཚོ་གི་ཕ་ཡུལ་ཤར་ཡོང་གི་རེད་བ། དེ་འདྲ་དེ་ཡང་དོན་སྤྱི་རེད། དེ་ནི་རྣམ་རྟོག་གི་བློ་ལ་ཨ་ནི་ལྡེ་ར་ལྡུན་གྱི་ཁྲོམ་ཤར་ཡོང་གི་རེད་བ། དེ་ཡང་དོན་སྤྱི་རེད། ད་མདོར་ན་རྣམ་རྟོག་གི་བློ་ལ་ཤར་བའི་ཡུལ་གྱི་བཟོ་ལྟ་འདྲ་བོ་དེ། ཨ་ནི་ཡུལ་གྱི་བཟོ་ལྟ་དེ་ལ་དོན་སྤྱི་ཟེར་གི་རེད། དེ་ཁོའི་གཟུང་ཡུལ་གཅིག་ཡིན་ཟེར་བ་རེད། དེ་ནས་གཉིས་པ་དེ་ད་ལྟ་ཞུས་པ་ནང་བཞིན་རྣམ་རྟོག་མེད་མཁན་ནོར་འཁྲུལ་ཅན་གྱི་སེམས། དཔེར་ན་མིག་གི་སེམས་ལྟ་བུ་ལ་ཨ་ནི་ཅོག་ཙེའི་སྟེང་དུ་སྐྲ་མཐོང་གི་རེད་བ། དེ་འདྲའི་སྐྲ་དེ། མེད་པ་གསལ་བ་ཟེར། མིང་ལ་མེད་པ་གསལ་བ། མེད་ནི་མེད་བསྡད་པ་ལ་གསལ་པོ་ནི་མཐོང་བསྡད་མཁན་ལ་མེད་པ་གསལ་བ། ཨ་ནི་དེའི་གཟུང་ཡུལ་ཡིན་ཟེར། ད་ཁོའི་གཟུང་ཡུལ་གཉིས་ཁས་ལེན་པ་རེད་བ། ཨ་ནི་གཟུང་ཡུལ་གསུམ་པ་དེ་སེམས་དང་འབྲེལ་བ་མེད་པའི་ཨ་ནི་གཟུགས་གཅིག་སེམས་དང་འབྲེལ་བ་མེད་པའི་རྡུལ་གཅིག་ཁོའི་གཟུང་ཡུལ་ཡིན་ཟེར་ཁས་ལེན་བྱས་པ་རེད། ད་དེ་འདྲའི་ཁས་ལེན་བྱེད་དུས་གང་ལ། གཟུང་ཡུལ་ཁོས་གསུམ་ཁས་ལེན་པ་ན་གཉིས་ཙམ་ན་འགྲིག་མི་འདུག་ཟེར་གོང་དུ་བཤད་ཚར་བ་རེད། ད་གཅིག་མ་གཏོགས་ལྷག་ཡོད་མ་རེད། དོན་སྤྱི་དང་ནི་མེད་སྣང་གཉིས་ཟེར་དུས་ཁྱོད་རང་གིས་ཁྱོད་གཟུང་ཡུལ་གསུམ་བཤད་ཀྱི་འདུག་སྟེ། གཉིས་ཙམ་ནས་གཟུང་ཡུལ་མ་རེད་ཟེར་བཤད་འགྲོ་དུས་ད་གཅིག་ལྷག་སོང་བ་རེད་བ། ད་གཅིག་གཅིག་པུ་དེ་ལྷག་འགྲོ་དུས་གང་དེ་ནི་ཁོས་གཞི་ནས་དེ་ལ་དེ་དང་དེ་དང་ཨ་ནི། དེ་དང་འབྲེལ་ནས་དེ་ཁོས་རྩོད་པ་རྒྱག་གི་ཡོད་རེད་ད། རྩོད་པ་ག་འདྲ་རྒྱག་དགོས་རེད་ཟེར་ན། ད་ཆོས་རྗེ་ས་སྐྱ་པཎྜི་ཏ་ཁྱེད་ཀྱིས་ང་ཚོས་གཟུང་ཡུལ་གསུམ་བཤད་རྒྱུ་ན་གཉིས་ནི་ཁྱེད་རང་གིས་འགྲིག་མ་རེད་བཤད་སོང་། ད་གཅིག་རང་གཅིག་ལྷག་བསྡད་ཡོད་རེད། དེ་ནི་སེམས་དང་འབྲེལ་བ་མེད་པའི་དེ་ནི་གཟུགས་གཅིག་པུ་ཁྱེད་རང་གི་གཟུང་ཡུལ་ཡིན་པ་ལ་སྐྱོན་བརྗོད་གལ་ཆེ་མ་སོང་། དེ་འདི་ལྷག་བསྡད་ཡོད་རེད་ཟེར་བ་རེད། ད་ངོ་མ་བྱས་པ་ཡིན་ན་ད་དེ་ཡང་འགྲིག་ས་མ་རེད། ད་དེ་ཡང་ཡོད་ས་མ་རེད་ཟེར་བ་རེད། ག་རེ་ཟེར་ན་ཕྱིའི་གཟུང་ཡུལ་ལ་ཟེར། ཕྱིའི་གཟུང་ཡུལ་ལ་ཟེར་ན། སེམས་དང་འབྲེལ་བ་མེད་པའི་གཟུགས་དེ། ཨ་ནི་གཟུང་ཡུལ་ཡིན་པ་མཁས་པས་བཀག་ཟེར་ན། ཕྱོགས་གླང་དང་ཆོས་གྲགས་ཀྱིས་འགྲིག་གི་མ་རེད་ཅེས་གསུངས་ཚར་བ་རེད་ཟེར་བ་རེད། ཤེས་པའི་གཟུང་ཡུལ་འདིར་མེད་ཟེར་ཟེར་ན། ནང་སེམས་ཡིན་པའི་གཟུང་ཡུལ་གཅིག་ནི་སྐབས་འདིར་ཡོང་ཐུབ་པའི་སྐོར་ཡོད་མ་རེད་ཟེར་བ་རེད། ད་བྱས་ཙང་སེམས་དང་འབྲེལ་བ་མེད་པའི་གཟུང་ཡུལ་ཅི་ཡང་ཡོང་མི་ཐུབ། སེམས་ཡིན་མཁན་གཟུང་ཡུལ་ཅི་ཡང་ཡོང་མི་ཐུབ་པ་རྒྱུ་མཚན་དེས་ན། གཞལ་བྱ་གཅིག་ཉིད་ཀྱང་། གཞལ་བྱ་གཅིག་ཉིད་ཀྱང་ཟེར་ན། ད་སེམས་དང་འབྲེལ་བ་མེད་པའི་གཟུགས་དེ་གཟུང་ཡུལ་ཡིན་པ་དེ་ཡང་མི་འཐད། དེ་ཡང་འགྲིག་མི་འདུག་ཅེས་ཨ་ནི་འགའ་ཞིག་སྨྲའོ་ཟེར་ན་བོད་པ་ཁ་ཤས་ལབ་ཀྱི་འདུག་ཟེར་བ་རེད། ད་འདི་ལ་ལན་སྤྲད་པ་རེད། འདི་ལ་ལན་སྤྲད་དུས་དང་པོར་ཨ་ནི། ནང་པ་དང་ཕྱི་པའི་ཆོས་ལུགས་དེ་ཚོ་གི་ད་བསམ་ཚུལ་བཤད། ཨ་ནི་དེ་དང་མཉམ་དུ་ཨ་ནི་དེ་ནི་སངས་རྒྱས་ཀྱི་དགོངས་པ་ངོས་བཟུང་། དེ་ནས་སྐབས་ཐོག་ད་ལྟ་རྩོད་པ་དེ་ལ་ལན་སྤྲད་པ་ཟེར་ན་ས་བཅད་གསུམ་གྱི་ཐོག་ནས་བཤད་ཀྱི་འདུག་ཨ། དེ་རེད། ད་དང་པོ་ ཨ་ནི་ཆོས་ལུགས་འདྲ་མི་འདྲ་གི་འདོད་ཚུལ་བཤད་པ་རེད། ངོ་བོ་ཉིད་དང་དབང་ཕྱུག་དང་། གཙོ་བོ་རྡུལ་དང་རྣམ་རིག་དང་། རྟེན་འབྲེལ་ལས་གྲུབ་པའི་ཐ་དད་རང་བཞིན་འདས་པར་འདོད་ཟེར་ཏེ། ངོ་བོ་ཉིད་ཟེར་དུས་མུ་སྟེགས་པ་ཁ་ཤས་ཡོད་རེད། ཁ་ཤས་ཟེར་དུས་ད་ལྟ་མཐོང་བཞིན་པ་དེ་ཚོ་ལ་རྒྱུ་རྩ་ནས་ཡོད་མ་རེད་ཟེར་གོ་རེད། དཔེར་ན། ཚེར་མ་རྣོན་པོ་ཡོད་རེད་བ། ཚེར་མ་རྣོན་པོ་དེ་ཁོ་རང་ཁོ་རང་རྒྱུ་མེད་ལས་བྱུང་བར་མ་གཏོགས་པའི་ཚེར་མ་རྣོན་པོ་བཟོ་མཁན་སུ་གང་ཡོད་མ་རེད་ཟེར་གོ་རེད། ད་སྲན་མ་རིལ་རིལ་རེད་བ། སྲན་མ་རིལ་རིལ་དེ་ཁོ་རང་ཁོ་རང་རྒྱུ་མེད་ལས་རྒྱུ་རྩ་ནས་མེད་པ་རིལ་རིལ་ཆགས་པ་མ་གཏོགས་འདི་བཟོ་བསྡད་མཁན་ཅིག་ད་སུ་གང་ཡོད་མ་རེད་ཟེར་གོ་རེད། ད་ག་ནང་བཞིན་ད་ཉི་མ་ཤེས་ཡིན་གཅིག་མིན་གཅིག་ཤར་ནས་ཤར་དགོས་ཡས་ཅིག་ཆུ་བོ་ཐུར་དུ་བབས་དགོས་ཡས་ཅིག་ཆུ་ཐུར་དུ་འགྲོ་དགོས་ཡས་ཅིག་མེ་ལྕེ་གྱེན་ལ་འགྲོ་དགོས་ཡས་ཅིག་ཨ་ནི་དེ་ལ་སོགས་པའི་ད་མཐོང་བཞིན་པའི་ད་ལྟ་ང་ཚོ་མཐོང་བཞིན་པའི་ཨ་ནི་ཅིག་གི་ཅ་ལག་ཡོངས་རྫོགས་ལ་ངོ་བོ་ཉིད་ཟེར་ནས་རྒྱུ་རྩ་ནས་ཡོད་མ་རེད་ཟེར་ནས་ཨ་ནི་མུ་སྟེགས་པའི་གྲུབ་མཐའ་ཁ་ཤས་ཡོད་རེད། དཔེར་ན་རྒྱང་འཕེན་པ་ལ་སོགས་པ་དེ་ཚོས་ལབ་ཀྱི་ཡོད་རེད་ཅེས་པ་རེད། དེ་ཚོའི་བསམ་ཚུལ་རེད། དབང་ཕྱུག་ཟེར་དེ་ཡང་མུ་སྟེགས་གྲངས་ཅན་པ་ཟེར་གྱི་ཡོད་རེད། མུ་སྟེགས་གྲངས་ཅན་པའི་གི་ནང་ལོགས་ཡིན་རྒྱུ་མུ་སྟེགས་གྲངས་ཅན་པ་རང་ཡིན་པ་ལ། ཡང་ཁ་ཤས་ལྷ་དབང་ཕྱུག་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་མཁན་ཅིག་ཡོད་རེད། ལྷ་དབང་ཕྱུག་ཟེར་དེང་སང་དུ་བ་ད་ལྟ་དེ་མགོ་ལ་ཟླ་བ་ཕྱེད་ཀ་སྦྱར། ཨ་ནི་མགྲིན་པ་ལ་དེ་ནས་དེ་ག་སོ་རེ་སྦྲུལ་བཏགས་ནས་ལག་པ་ལ་ཁ་ཊྭཱཾ་གཞུས་དེ་ལྷ་དེ་དབང་ཕྱུག་རེད་བ། ཨ་ནི་མུ་སྟེགས་གྲངས་ཅན་པ་ཟེར་གི་ཟེར་ན། མུ་སྟེགས་གྲངས་ཅན་པ་ལ་ཨ་ནི་གི་ནང་ལོགས་ཡང་མུ་སྟེགས་གྲངས་ཅན་པ་ལ་ཆོས་ལུགས་ཁ་ཤས་ཡོད་དུས་གྲངས་ཅན་པའི་ཆོས་ལུགས་ནང་ཚན་གྱི་ཆོས་ལུགས་ཁ་ཤས་ཀྱིས་ལྷ་དབང་ཕྱུག་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། བྱས་ཙང་ད་ལྟ་ང་ཚོ་མཐོང་བཞིན་པའི་ད་རི་ཡིན་ནའི་རེད། ཆུ་ཡིན་ནའི་རེད། ནགས་ཚལ་ཡིན་ནའི་རེད། ཤིང་ཡིན་ནའི་རེད། ཁང་པ་ཡིན་ནའི་རེད། ཚང་མ་ལྷ་དབང་ཕྱུག་ཁོ་གིས་བཟོས་བཞག་པ་རེད་ཟེར་བ་རེད། གཙོ་བོ་ཟེར་དུས་གཙོ་བོ་ང་ཚོ་སྤྱོད་འཇུག་ནང་བྱུང་ཡོད་དེ་རེད། ཡང་ཡིན་ན་ཡང་མུ་སྟེགས་གྲངས་ཅན་པ་མང་ཆེ་བ་གིས་ད་ད་ལྟ་མཐོང་བཞིན་པའི་ང་ཚོ་ཕྱི་ནང་གི་སྣོད་བཅུད། ད་ཕྱིའི་སྣོད་བཅུད་རི་དང་ཁང་པ་ཤིང་ནགས་ཚལ་ལ་སོགས་པ། ནང་གི་ད་སེམས་ཅན་མི་ལ་སོགས་པ་ཐམས་ཅད་གཙོ་བོ་ཟེར་མཁན་དེ་གིས་བཟོས་བཞག་པ་རེད་ཟེར་བ་རེད། འདི་སྤྱོད་འཇུག་ནང་དོན་དེ་གཙོ་བོ་དེ་རེད། དེ་ནས་ཡང་མུ་སྟེགས་པ་ཁ་ཤས་ཡོད་རེད། མུ་སྟེགས་བྱེ་བྲག་པ་ཟེར་གྱི་ཡོད་རེད། འདི་གི་ཟེར་དུས་རྡུལ་རྩ་བ་རང་ནས་ཆ་རྩ་ནས་དགོས་རྒྱུ་མེད་ཀྱི་རྡུལ་ཕྲན་ཆ་མེད་ཟེར་གྱི་ཡོད་རེད། སོ་ད་རྩ་ནས་ཆ་ཆེ་མེད་པ་ཁོ་རང་དམའ་འབེབས་ཆུང་ཆུང་བཏང་བཏང་བཏང་ནས་དེ་ལས་ཆུང་དུ་བཏང་ཡ་མེད་མཁན་ཅིག་ད་འདི་ལས་ཆ་རྩ་ནས་དགོས་རྒྱུ་མེད་རྡུལ་ཕྲན་ཅིག་ཡོད་རེད། འདི་མང་པོ་བསགས་ཡོང་དུས་དེ་ནི་ད་ལྟ་མཐོང་བཞིན་པའི་རི་དང་ར་བ་ཁང་པ་ནགས་ཚལ་ལ་སོགས་པ་ཐམས་ཅད་བྱུང་བ་རེད་ཟེར་བ་རེད། ཡང་ནང་པའི་ཆོས་ལུགས་དང་པོ་བྱེ་བྲག་སྨྲ་བ། ཆོས་ལུགས་གཉིས་པ་མདོ་སྡེ་པ། དེ་ཚོ་གི་ཡང་རྡུལ་ཕྲན་གྱི་རྩ་བ་ལ་བཞག་ནས་ཨ་ནི་རི་དང་ཁང་པ་ཤིང་ལ་སོགས་པ་ཐམས་ཅད་བྱུང་བའི་རྣམ་གཞག་ཤེས་དགོས་རེད། རྣམ་རིག་ཟེར་དེ་སེམས་ཙམ་པ་རེད། རྣམ་རིག་ཟེར་ན་སེམས་ཙམ་པ་རེད་བ། དེ་ནས་སྣང་བ་ཐམས་ཅད་སེམས་ཡིན་ཟེར་ནས་སྣང་བ་ཐམས་ཅད་སེམས་ཡིན། སེམས་དེ་ཨ་ནི་ད་ལྟ་མཐོང་བཞིན་པ་དེ་ཚོ་ཅོག་ཙེ་མཐོང་གི་ཡོད་ནའི་རེད། དེ་ནས་ཤིང་མཐོང་གི་ཡོད་ནའི་རེད། ཨ་ནི་ད་མི་མཐོང་གི་ཡོད་ནའི་རེད། འདུག་ལྟ་དུས་ཤིང་འདྲ་བོ་མི་འདྲ་བོ་ནགས་ཚལ་འདྲ་བོ་ཡོད་རེད་དེ། ངོ་མ་དོན་དག་ལ་རང་གི་སེམས་རང་རེད་ཟེར་བ་རེད། དེ་འདྲའི་རང་གི་སེམས་དེ་ད་རང་གི་སེམས་དེ་ད་དེ་རེད་ཟེར་བ་རེད། ག་སོ་རེད། ངོ་མ་རྨི་ལམ་གྱི་གླང་ཆེན་དང་མ་འདྲ་བ་ངོ་མ་བདེན་པར་གྲུབ་བསྡད་མཁན་ཅིག་རེད་ཟེར་བ་རེད། དེ་ལབ་ནའི་འགྲིག་རེད། ཡང་ན་རྣམ་རིག་ཟེར་དེ་སེམས་ཙམ་པའི་དེ་སྐད་ཆ་སེམས་ཙམ་པ་ལ་ཟེར་དགོས་ར། སེམས་ཙམ་པས་ཟེར་ན། སེམས་ཀྱི་སྟེང་ལ་དེ་ནི་བག་ཆགས་ཡོད་རེད་ཟེར། སེམས་ཀྱི་སྟེང་ལ་ད་བག་ཆགས་ཡོད་རེད། བག་ཆགས་དེ་སྨིན་ཡོང་དུས་སྐབས་ལ་ཨ་ནི་ཕྱི་ནང་གི་དངོས་པོ་ཐམས་ཅད་བྱུང་བ་རེད་ཤེས་མཁན་ཅིག་འདུག་ཟེར་བ་རེད། དེ་ནི་ད་དེ་རྟེན་འབྲེལ་ཟེར་དུས་དབུ་མ་པ་རེད། ད་ནང་པའི་གྲུབ་མཐའ་མཐོ་ཤོས་དེ་དབུ་མ་རྟེན་འབྲེལ་རེད་བ། དབུ་མ་པས་ཟེར་དུས། རིགས་པས་བརྟག་དཔྱད་མ་བྱས་པ་ཡིན་ན། དེ་ནི་ཕྱི་ནང་གི་དངོས་པོ་ཐམས་ཅད་རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད་ཟེར་བ་རེད། ད་རིགས་པས་བརྟག་དཔྱད་བྱས་པ་ཡིན་ན་ནི། དེ་ནི་ཕྱི་ནང་གི་དངོས་པོ་ཐམས་ཅད་རྙེད་ཀྱི་མ་རེད་བ། དེ་ནི་བརྟག་དཔྱད་མ་བྱས་ན་ཕྱི་ནང་གི་དངོས་པོ་ཐམས་ཅད་རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད་ཞེས། ཨ་ནི་གྲུབ་མཐའ་ཐ་དད། གྲུབ་པའི་མཐའ་ཐ་དད། གྲུབ་པའི་མཐའ་ཟེར་ན་ཆོས་ལུགས་རེད། ཐ་དད་ཟེར་ན་མང་པོ་རེད། གྲུབ་པའི་མཐའ་ཐ་དད་ཟེར་ན་དེ་འདྲའི་ད་ཆོས་ལུགས་མང་པོའི་ཆོས་ལུགས་མང་པོའི་འདོད་ཚུལ་རེད་ཟེར། གྲུབ་པའི་མཐའ་ཐ་དད་ཟེར་ན་དེ་ནི་ གོང་དུ་བཤད་པ་ནང་བཞིན་ད་སྐད་ཆ་དེ་ཚོ་ཆོས་ལུགས་འདྲ་མི་འདྲ་སྣ་ཚོགས་པའི་བསམ་ཚུལ་རེད་ཟེར་བ་རེད། རང་གཞན་སྡེ་པ་འདོད་ཟེར་དེ་ནང་ནས་ཁ་ཤས་ནི་རང་གི་ཟེར་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་བསམ་ཚུལ་རེད་ཟེར་བ་རེད། གཞན་སྡེ་པ་འདོད་ཟེར་ན་གོང་དུ་བཤད་པ་ཁ་ཤས་ནི་ནང་པ་མ་ཡིན་མཁན་མུ་སྟེགས་པ་དེ་ཚོའི་བསམ་ཚུལ་རེད་ཟེར་བ་རེད། ད་དེ་འདྲའི་བསམ་ཚུལ་སྣ་ཚོགས་ཡོད་རེད། བྱས་ཙང་བསམ་ཚུལ་སྣ་ཚོགས་ཡོད་པའི་ནང་ནས་ད་ལྟ་ང་རང་ཚོ་ཚད་མ་བཤད་པའི་སྐབས་སུ་ནང་པའི་གྲུབ་མཐའ་ལ་བཞི་ཡོད་པའི་ནང་ནས་གཙོ་བོ་མདོ་སྡེ་པ་དང་སེམས་ཙམ་པ་བཤད་དགོས་ཀྱི་ཡོད་རེད། ད་སེམས་ཙམ་པ་དང་མདོ་སྡེ་པ་བཤད་དགོས་དུས་ཁྱོད་ད་བོད་པ་ལ་སྐད་ཆ་དྲིས་རེད་དེ། ཁྱོད་རང་གིས་ད་རྩོད་པ་དེ་གོང་གི་རྩོད་པ་དེ་སེམས་ཙམ་པའི་དབང་དུ་བྱས་ནས་རྩོད་པ་རྒྱག་གི་ཡོད་དམ། མདོ་སྡེ་པའི་དབང་དུ་བྱས་ནས་རྩོད་པ་རྒྱག་གི་ཡོད་ཟེར་བ་རེད། འོ་ད་སེམས་ཙམ་པའི་མདོ་སྡེ་པའི་དབང་དུ་བྱས་པ་ཡིན་ན་ནི། དངོས་གནས་དྲང་གནས་ཁྱེད་ཀྱིས་གཟུང་ཡུལ་ཡོད་མ་རེད་ཟེར་སྐད་ཆ་དེ་འགྲིག་ཡོད་མ་རེད། མ་རེད། མདོ་སྡེ་པའི་དབང་དུ་བྱས་པ་ཡིན་ན་ནི། གཟུང་ཡུལ་ཡོད་མ་རེད། ཕྱིའི་གཟུང་ཡུལ་ཁེགས་པས་བཀག་སོང་། གཟུང་ཡུལ་ཡོད་མ་རེད་ཟེར་བཤད་དེ་འགྲིག་ཡོད་མ་རེད་ཟེར་བ་རེད། གོང་གི་དུ་བཤད་པའི་རྩོད་པ་དེ་སེམས་ཙམ་པའི་དབང་དུ་བྱས་ནས་བཤད་དགོས་ན་ནི་འགྲིག་གི་ཡོད་རེད་ཟེར། སེམས་ཙམ་པའི་ལུགས་སྲོལ་ལ་གཟུང་ཡུལ་ཡོད་མ་རེད་ཟེར་བ་རེད། དེ་འདྲ་ཅིག་ལན་སྤྲད་པ་རེད། དེ་ནས་བྱེ་བྲག་སྨྲ་བའི་འདོད་པ་ཅི་བཀག་རེད། ཆོད་པ་མིན་ཕྱིར་རྣམ་ཤེས་མིན། དབང་པོ་རྟེན་ཅན་ལྟ་བྱེད་བློ། བེམ་པོ་ཡིན་ཕྱིར་ལྟ་བྱེད་མིན། དེ་མཉམ་པ་ལ་འབྲེལ་བ་མེད་ཅེས་པ་སྟེ། ད་ང་རང་ཚོ་གི་ད་ལྟ་དེ་ང་རང་ཚོ་གི་ལུགས་སྲོལ་བྱས་པ་ཡིན་ན། ང་རང་ཚོ་ལུགས་སྲོལ་ཟེར་དུས་ད་ལྟ་མདོ་སྡེ་པ་དང་སེམས་ཙམ་པར་སྦྱར་དགོས་རེད་བ། བྱས་ཙང་ང་རང་ཚོའི་ལུགས་སྲོལ་བྱས་པ་ཡིན་ན། མིག་གིས་སེམས་ཀྱིས་ཅོག་ཙེ་མཐོང་གི་ཡོད་རེད། མིག་གིས་སེམས་ཀྱིས་ཅོག་ཙེ་མཐོང་གི་རེད་ལབ་ཀྱི་ཡོད་རེད་བ། བྱེ་བྲག་སྨྲ་བས་ཟེར་དུས། མིག་གིས་སེམས་ཀྱིས་ཅོག་ཙེ་རྩ་ནས་མཐོང་ཐུབ་ཀྱི་མ་རེད་ཟེར་བ་རེད། མིག་གིས་ང་ཚོས་ད་ལྟ་ང་རང་ཚོ་གིས་ཟེར་དུས་མིག་གིས་སེམས་ཀྱིས་ཅོག་ཙེ་མཐོང་གི་རེད་ལབ་ཀྱི་རེད་བ། དེ་ཁོ་གིས་བྱེ་བྲག་སྨྲ་བས་ཟེར་དུས་མིག་གིས་སེམས་ཀྱིས་ཅོག་ཙེ་རྩ་ནས་མཐོང་ཐུབ་ཀྱི་མ་རེད། གལ་སྲིད་མིག་གིས་སེམས་ཀྱིས་ཅོག་ཙེ་མཐོང་དགོས་ཀྱི་འདུག་ན། དེ་ནི་རྩིག་པའི་གི་བར་དུ་ཆོད་པའི་ཅོག་ཙེ་དང་མིག་གི་སེམས་གཉིས་བར་ལ་རྩིག་པ་བསླངས་བཞག་ཡོད་པ་ཡིན་ན་ཡང་། དེ་ནི་རྩིག་པ་བསླངས་བཞག་ཡོད་པ་ཡིན་ན་ཡང་རྩིག་པའི་མིག་གི་སེམས་ཀྱི་ནང་ལོགས་མིག་གི་སེམས་ཀྱི་རྩིག་པའི་རྒྱབ་ཏུ་ཡོད་པའི་གཟུགས་དེ་མཐོང་དགོས་ཀྱི་ཡོད་རེད་ཟེར་བ་རེད། ཅོག་ཙེ་དེ། ཡིན་ན་ཡང་ཆོད་པ་མིན་ཕྱིར། ཡིན་ན་ཡང་ད་མིག་གི་སེམས་ཀྱིས་རྩིག་པའི་བར་དུ་ཆོད་པའི། རྩིག་པའི་བར་དུ་ཆོད་པའི་ཅོག་ཙེ་དེ་མཐོང་མ་ཐུབ་པ་ཡིན་དུས། ད་མིག་གི་རྣམ་ཤེས་སམ་མིག་གི་སེམས་རེད། མིག་གི་སེམས་ཀྱིས་ད་ནི་ཅོག་ཙེ་མཐོང་ཐུབ་པའི་སྐོར་ཡོད་མ་རེད་ཟེར་བ་རེད། མདོར་ན། དེ་རེད་བ། འོ་ན་ག་གིས་མཐོང་གི་རེད་ཟེར་ན་དབང་པོ་རྟེན་ཅན། དབང་པོ་རྟེན་ཅན་ཟེར་ན། མིག་གི་སེམས་ལ་རོགས་པ་བྱེད་མཁན་གྱི་མིག་གི་དབང་པོ་གིས་ད་གཟུགས་དེ་ལྟ་བྱེད་ཡིན་ནོ་ལོ་ཟེར་ན། མིག་གི་དབང་པོ་གིས་མིག་ལ་རོགས་པ། མིག་གི་སེམས་ལ་རོགས་པ་བྱེད་མཁན་གྱི་མིག་གི་དབང་པོ་ཟེར་རྒྱུ་རེད། འདི་གཟུགས་ལ་ལྟ་བྱེད་རེད་ཟེར། འདི་ཅོག་ཙེ་ལ་ལྟ་བྱེད་རེད་ཅེས་བྱེ་བྲག་སྨྲ་བ་ཟེར་རོ་ལོ་ཟེར། ལོ་དེ་ལབ་ཀྱི་འདུག་སྟེ། ང་ཚོ་དགའ་བོ་ཞེ་དྲག་མེད་ཟེར་དོན་དག་རེད། ལོ་དེ་མ་རངས་པའི་ཚིག་རེད། མ་དགའ་བའི་ཚིག་མཚམས་མཚམས་ན་ལོ། མཚམས་མཚམས་ན་གྲག་མཚམས་མཚམས་ན་ཟེར་ལབ་ཀྱི་རེད་བ། ཟེར་རོ། གྲག་གོ། ལོ་ཟེར་དུས། དེ་ལྟ་རངས་པ་ཟེར་ན། འདི་དགའ་བོ་མེད་པའི་ཚིག་རེད། ལབ་ཀྱི་འདུག་སྟེ་རྣ་བར་མ་འགྲོ། རྣ་བར་མ་འགྲོ་བའི་ཚིག་རེད། ད་ལབ་ཀྱི་འདུག་རྣ་བར་འགྲོ་གི། ང་ཚོ་མདོ་སྡེ་པ་རྣ་བར་འགྲོ་གི་མི་འདུག་ང་ཚོ་སེམས་ཙམ་པ་རྣ་བར་འགྲོ་གི་མི་འདུག་ཟེར་བ་རེད། ཁོ་ཚོའི་རེ་བ་དེ་རེད་ད། དབང་པོ་རྟེན་ཅན་ཟེར་ན་རྟེན་ཅན་གྱི་དབང་པོ་ཟེར་གི་རེད། ད་འདི་མིག་གི་དབང་པོ་ཞིག་འདུག་བ། ད་ནི་མིག་གི་དབང་པོ་ཟེར་ན་ད་ལྟ་ང་ཚོ་མིག་ཁྲ་རིལ་རིལ་དེའི་ནང་ལ་ནུས་པ་ཅིག་ཡོད་རེད། ནུས་པ་ཅིག་ཡོད་རེད། ནུས་པ་དེ། ནུས་པ་དེ་ད་བེམ་པོ་རེད། ནུས་པ་དེ་བེམ་པོ་གཟུགས་རེད་ཅེས་པ་རེད། ད་དེ་ལ་མིག་གི་དབང་པོ་ཟེར་གྱི་འདུག་ཨ། ད་ལྟ་མིག་ཁྲ་རིལ་རིལ་དེ་ནང་ལོགས་ལ་བསྡད་དེ་ཡོད་མ། མིག་ཁྲ་དེ་ཁོ་རང་དེ་ནི་མིག་གི་དབང་པོ་གི་དེ་བསྡད་ས་རེད། རྟེན་རེད། རྟེན་དབང་རྟེན་ཁོག་པ་ཟེར་དེ་རེད་བ། རྟེན་རེད་བ། བྱས་ཙང་དེ་ནི་དབང་པོ་རྟེན་ཅན་དེ། རྟེན་ཅན་གྱི་དབང་པོ་དེ། རྟེན་ཅན་གྱི་མིག་གི་དབང་པོ་དེ་གཟུགས་ལ་ལྟ་བྱེད་ལོ། གཟུགས་ལ་ལྟ་བར་བྱེད་པ། གཟུགས་མཐོང་མཁན། གཟུགས་མཐོང་མཁན་ཡིན་ཞེས་ཟེར་རོ་ལོ་ཟེར་བ། དེ་ནས་ཚད་མ་གིས་བཀག་རེད་བ། བེམ་པོ་ཡིན་ཕྱིར་ལྟ་བྱེད་མིན་རེད་ཟེར། ད་མིག་གི་དབང་པོ་དེ། ད་ལྟ་མིག་ཁྲ་རིལ་རིལ་ནང་ལ་ཡོད་པའི་ ནུས་པ་སྐྱེ་བ་རེད། ནུས་པ། མིག་ཁྲ་རིལ་འདི་ནང་ལ་ཡིན་རྒྱུ་ནི། གཟུགས་ཡིན་པ་ལ་གཟུགས་དེ་དྭངས་མ་ཞེ་པོ་ཅིག་ད་ནུས་པ་སྐྱེ་བ་རེད། མིག་ཁྲ་རིལ་འདི་ནང་ལ་ནུས་པ་སྐྱེ་བ་རེད། ནུས་པ་དེ། འོ་རེད་ད། ད་གང་ལྟར་ཡང་ང་ཚོ་དེ། གང་ལྟར་ཡང་ད་ལྟ་དེ། མིག་གི་དབང་པོ་ཟེར་མཁན་དེ་ད། མིག་གིས་སེམས་ལ་རོགས་པ་བྱེད་མཁན་གྱི་མིག་རོགས་པ་བྱེད་མཁན་གྱི་དབང་པོ་དེ་ལ། མིག་གིས་སེམས་ལ་རོགས་པ་བྱེད་མཁན་གྱི། དེ་ནི། དབང་པོ་དེ་ལ་མིག་གི་དབང་པོ་ཟེར་འདུག་བ། ད་དེ་འདྲའི་མིག་གི་དབང་པོ་དེ་བེམ་པོ་ཡིན་ཕྱིར་ཟེར། དེ་འདྲའི་མིག་གི་དབང་པོ་དེ་བེམ་པོ་རེད་ཟེར་བ་རེད། བེམ་པོ་ཟེར་ན་རྡུལ་དུ་གྲུབ་པ། དེ་འདྲའི་མིག་གི་དབང་པོ་དེ་བེམ་པོ་རེད། རྡུལ་དུ་གྲུབ་པ་རེད། ཡིན་དུས་དེ་ནི་ལྟ་བྱེད་མིན་ཟེར་ན། དེ་ནི་མིག་གི་དབང་པོ་དེ་གཟུགས་ལ་ལྟ་བར་བྱེད་ཐུབ་ཀྱི་མ་རེད། ཅོག་ཙེ་མཐོང་བར་བྱེད་ཐུབ་ཀྱི་མ་རེད། ཅོག་ཙེ་ལྟ་ཐུབ་ཀྱི་མ་རེད། ཅོག་ཙེ་མཐོང་ཐུབ་ཀྱི་མ་རེད་ཟེར་བ་རེད། མ་གཞི་ནས། ཅོག་ཙེ་དང་མིག་གི་དབང་པོ་གཉིས་ད་ལྟ་ཡོད་པའི་ཅོག་ཙེ་དང་ད་ལྟ་ཁོང་ཚོས་ཟེར་དུས་ད་ལྟ་ཡོད་པའི་ཅོག་ཙེ་དང་ད་ལྟ་ཡོད་པའི་མིག་གི་དབང་པོས་མཐོང་ཟེར་བ་རེད། འདི་མཐོང་ཐུབ་པའི་སྐོར་ཡོད་མ་རེད་ཟེར་བ་རེད། ད་ལྟ་ཡོད་པའི་ཅོག་ཙེ་དང་ད་ལྟ་ཡོད་པའི་མིག་གི་དབང་པོ་གཉིས་པོ་དེ་དུས་མཉམ་རེད་ཀྱི། དུས་མཉམ་རྫས་ཐ་དད་རེད་ཀྱི། དུས་མཉམ་རྫས་ཐ་དད་རེད་བ། དུས་མཉམ་རྫས་ཐ་དད་ཡིན་ཚར་དུས་འབྲེལ་བ་མེད་ཟེར་ན། མེད་ན་མི་འབྱུང་བ་འདྲ་བོ་ཡོང་ཐུབ་ཀྱི་མ་རེད། མེད་ན་མི་འབྱུང་བ་འདྲ་བོ་ཡོང་མ་ཐུབ་པ་ཡིན་དུས་དེ་ད་ལྟར་ཡོད་པའི་ཅོག་ཙེ་དེ་ད་ལྟར་ཡོད་པའི་མིག་གིས་མཐོང་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ནས་འདི་གི་བྱེ་བྲག་མེད་པ་ད་བོད་པ་དོན་དུ་འདོད་པ་བཀག་རེད། ཡུལ་དང་རྣམ་ཤེས་དུས་མཉམ་ནི། གཟུང་འཛིན་ཡིན་ཞེས་གངས་ཅན་པ། དུས་མཉམ་ཕྱིར་ན་འབྲེལ་བ་མེད། རྒྱུ་མེད་དཔེ་ལ་རྣམ་ཤེས་འགལ་ཟེར། བོད་པ་དོན་ཟེར་དུས་ཡུལ་ཟེར་ན་ཅོག་ཙེ། རྣམ་ཤེས་ཟེར་ན་ཅོག་ཙེ་མཐོང་མཁན་མིག་གི་སེམས། དེ་ནས་དེ་གཉིས་དུས་མཉམ་རེད་ཟེར་བ་རེད། ད་བོད་པ་དེ་ཚོ་ཟེར་དུས། ཡུལ་ཟེར་ན་ད་ལྟ་ཡོད་པའི་ཅོག་ཙེ་བྱས། རྣམ་ཤེས་ཟེར་ན་ད་ལྟ་ཡོད་པའི་ཅོག་ཙེ་མཐོང་བའི་མིག་གི་སེམས་གཉིས་དེ་དུས་མཉམ་རེད། དུས་མཉམ་ཡིན་ན་ཡང་གཟུང་འཛིན། གཟུང་འཛིན་ཟེར་གཟུང་འཛིན་དུས་མཉམ་ཡིན་ན་ཡང་ད་ལྟ་བའི་མིག་གི་སེམས་ཀྱིས་ད་ལྟ་བའི་ཅོག་ཙེ་མཐོང་ཆོག་གི་རེད་ཅེས་གངས་ཅན་པའི་མཁས་པ་དེ་ཚོ་ལབ་ཀྱི་འདུག་ཟེར་བ་རེད། འདི་འདུག་ཟེར་ནས་གང་འདྲ་བཤད་པ་ནང་བཞིན། ཡུལ་ཟེར་ན་ད་ལྟར་ཡོད་པའི་ཅོག་ཙེ་བྱས། རྣམ་ཤེས་ཟེར་ན་ད་ལྟར་ཡོད་པའི་ཅོག་ཙེ་མཐོང་མཁན་གྱི་མིག་གི་སེམས་གཉིས་དུས་མཉམ་ཡིན། རྫས་ཐ་དད་རེད་ཟེར་བ་རེད། རྫས་ཐ་དད་རེད། ཡིན་ན་ཡང་གཟུང་འཛིན་ཡིན་ཟེར། ཡིན་ན་ཡང་གཟུང་འཛིན་ཡིན་ཟེར་ན་ད་ལྟར་ཡོད་པའི་ཅོག་ཙེ་དེ་ད་ལྟར་ཡོད་པའི་མིག་གི་སེམས་ཀྱིས་མཐོང་གི་རེད་ཞེས་ཨ་ནི་གངས་ཅན་པ་དེ་ཚོ་ལབ་ཀྱི་འདུག་ཟེར་བ་རེད། ལབ་ཀྱི་འདུག་སྟེ་ད་དེ་ལ་སྐྱོན་ཡོད་རེད་ཟེར་བ་རེད། དུས་མཉམ་ཕྱིར་ན་འབྲེལ་བ་མེད་ཟེར་དུས་ད། ད་ལྟ་བའི་ཅོག་ཙེ་དང་ད་ལྟ་བའི་སེམས་གཉིས་པོ་ད་ལྟ་བའི་ཅོག་ཙེ་དུས་མཉམ་ཕྱིར་ན་ད་ལྟ་བའི་ཅོག་ཙེ་དང་ད་ལྟ་བའི་ཅོག་ཙེ་མཐོང་མཁན་གྱི་མིག་གི་སེམས་གཉིས་དུས་མཉམ་རེད་ཡོད་རེད། དུས་མཉམ་ཡིན་ཙང་འབྲེལ་བ་མེད། དུས་མཉམ་ཡིན་ཙང་འབྲེལ་བ་མེད། དུས་མཉམ་ཡིན་ཙང་དེ་ནི། དུས་མཉམ་ཡིན་ཙང་འབྲེལ་བ་མེད་ཟེར་ན་དེ་ནི་ཁོ་གཉིས་ལ་དེ་ནི་རྒྱུ་དང་འབྲས་བུའི་རྣམ་གཞག་བྱེད་ཐུབ་ཀྱི་ཡོད་མ་རེད། རྒྱུ་དང་འབྲས་བུའི་རྣམ་གཞག་ཁོ་གཉིས་ལ་ད་ཁོ་གཉིས་ལ་ག་ཚོད་རེད། འབྲེལ་བ་མེད་ཟེར་དུས། དུས་མཉམ་ཕྱིར་ན་འབྲེལ་བ་མེད་ཟེར་དུས་དཔེར་ན་དུས་མཉམ་ཕྱིར་ན་ཟེར་ད་ལྟ་ཞུས་པ་ནང་བཞིན་བྱས། ད་ལྟར་ཡོད་པའི་ཅོག་ཙེ་དང་ད་ལྟར་ཡོད་པའི་མིག་གི་སེམས་གཉིས་ད་དུས་མཉམ་རེད་དེ་བ་རེད། དུས་མཉམ་རྫས་ཐ་དད་ཡིན་ཙང་འབྲེལ་བ་མེད་ཟེར་ན་ཁོ་གཉིས་བར་ལ་མེད་ན་མི་འབྱུང་བ་འདྲ་བོ་ཅིག་མེད་ན་མི་འབྱུང་བ། མེད་ན་མི་འབྱུང་བ་བརྩི་ཐུབ་ཀྱི་ཡོད་མ་རེད། མེད་ན་མི་འབྱུང་བ་བརྩི་མ་ཐུབ་ཙང་ད་གཅིག་རྒྱུ་གཅིག་འབྲས་བུ་ཟེར་ནས་བཞག་ཐུབ་ཀྱི་ཡོད་མ་རེད། བཞག་མ་ཐུབ་ཙང་དེ་ནི་ད་ལྟ་བའི་ཅོག་ཙེ་མཐོང་མཁན་གྱི་མིག་གི་སེམས་དེ་དེ་ནི་ད་རྒྱུ་མེད་ལས་རྒྱུ་རྩ་ནས་མེད་པ་ལ་ཡོང་བསྡད་པ་འདྲ་བོ་ཆགས་བསྡད་པ་རེད། ཨ་ནི། ཡིན་ན་ཡང་རྒྱུ་མེད་པ་ལ་རྣམ་ཤེས་འགལ་ཟེར། ཡིན་ན་ཡང་རྒྱུ་རྩ་ནས་མེད་པ་ཡིན་ན་ད་ལྟ་བའི་ཅོག་ཙེ་དེ་ལ་ཕན་ཐོགས་མཁན་གྱི་ད་ལྟ་བའི་ཅོག་ཙེ་མཐོང་མཁན་གྱི་མིག་གི་སེམས་དེ་ལ་རོགས་པ་བྱེད་མཁན་རྩ་ནས་མེད་པ་ཡིན་ན་རྣམ་ཤེས་འགལ་ཟེར་ཏེ། ད་ལྟ་བའི་ཅོག་ཙེ་མཐོང་མཁན་མིག་གི་སེམས་དེ་ཡོང་སྲིད་ཀྱི་མ་རེད་ཟེར་བ་རེད། དེ་ནས་ཡང་ཁོས་ལན་བྱས་པ་རེད། ད་དེ་ལ་རྣམ་ཤེས་སྔ་མའི་ཡུལ་རྒྱུ་ཡིན། དུས་མཉམ་ཕྱིར་དུས་མཉམ་གཟུང་ཡུལ་ཡིན་ཞེ་ན། ཡུལ་ལས་སྐྱེས་པའི་རྣམ་ཤེས་དེ་དེ་ལ་དུས་མཉམ་དགོས་པ་མེད་ཟེར། དེ་ཁོས་ལན་དེ་དེ་ལ་ལན་སྤྲད་བྱས་པ་རེད། ཁོས་ཟེར་དུས་འོ་ད་དེ་སྐྱོན་གྱི་མ་རེད་ཟེར། ཁོ་ད་ད་ལྟ་བའི་ཅོག་ཙེ་འཛིན་པ་མིག་གི་སེམས་ལ་རྒྱུ་མི་འདུག་ རྒྱུ་མེད་ན་རྒྱུ་མེད་ལས་བྱུང་བར་ཐལ་འགྲོ་གི་འདུག་ཟེར་དུས། ཨ་ནི་ཁོས་འདི་ལན་འདི་སྤྲད་པ་རེད། སྐད་ཅིག་སྔ་མའི་ཡུལ་གྱིས་ཟེར། འོ་ད། ད་ལྟ་བའི་ཅོག་ཙེ་མཐོང་མཁན་གྱི་མིག་གི་སེམས་དེའི་སྔོན་ལ་ཡང་ཅོག་ཙེ། དེའི་སྔོན་ལ་ཅོག་ཙེ་ཅིག་བྱུང་བ་རེད་གསུངས་པ་རེད། འདི་ཅོག་ཙེ་དེ། དེ་ད་ལྟ་བའི་ཅོག་ཙེ་མཐོང་བའི་མིག་གི་སེམས་ལ་རོགས་པ་བྱེད་མཁན་དེ་རེད་གསུངས་པ་རེད། དུས་མཉམ་གཟུང་ཡུལ་ཡིན་ཞེ་ན་ཟེར། ད་ལྟ་བའི། ད་ལྟར་ཅོག་ཙེ་མཐོང་བའི་མིག་གི་སེམས་དང་མཉམ་དུ་ཡོད་པའི་ད་ལྟ་བའི་ཅོག་ཙེ་ཅིག་རེད། འདི་ཨ་ནི་ཅོག་ཙེ་དེ་དེ་ནི་གཟུང་ཡུལ་ཡིན། དེ་ང་ཚོ་ལབ་པ་ཡིན་དུས་ཁྱོད་རང་ལ་སྐྱོན་གང་མི་འདུག་ཨང་ཟེར་བ་རེད། དེ་ནས་དེ་ལ་ཁྱོད་ཀྱིས་ལན་སྤྲད་པ་རེད་བ། ཡུལ་ལས་སྐྱེས་ཕྱིར་རྣམ་ཤེས་གྲུབ། དེ་ལ་དུས་མཉམ་དགོས་པ་མེད་ཟེར། འོ་ད། ཡུལ་ལས་སྐྱེས་ཕྱིར་ཟེར། ཡུལ་ལས་སྐྱེས་ཕྱིར་ཟེར་དུས། ད་ལྟ་བའི་ཅོག་ཙེ་མཐོང་མཁན་གྱི་སེམས་དེ། ཁོ་རང་གི་སྔོན་ལ་ཡོད་པའི་ཅོག་ཙེ་དེ་གིས་རོགས་པ་བྱས་ནས་དེ་ནི་ཁོ་བྱུང་བ་རེད་འདུག་ཟེར་བ་རེད། ད་དེ་ལ་ཡུལ་ལས་སྐྱེས་ཕྱིར་ཟེར། ད་ལྟ་བའི་ཅོག་ཙེ་མཐོང་མཁན་གྱི་མིག་གི་སེམས་དེ། ཁོ་རང་གི་སྔོན་དུ་ཕྱིན་ཟིན་པའི་ཅོག་ཙེ་གིས་རོགས་པ་བྱེད་ཀྱི་འདུག་ཟེར་བ་རེད། ད་ཁོ་སྐྱེ་བ་ལ་ཕན་ཐོགས་རོགས་པ་བྱེད་ཀྱི་འདུག་བྱས་ཙང་རྣམ་ཤེས་གྲུབ་ཟེར་ན་ད་ལྟ་བའི་ཨ་ནི་ཅོག་ཙེ་མཐོང་མཁན་གྱི། ད་ལྟའི་དུས་སུ་ཅོག་ཙེ་མཐོང་མཁན་མིག་གི་སེམས་དེ་བྱུང་བ་རེད་ཟེར་བ་རེད། ད་བྱུང་བ་ཡིན་དུས་དེ་ལ་ད་ཁོ་འབྲས་བུ་ཆ་ཚང་གྲུབ་ཚར་བ་ཡིན་དུས། བུ་སྐྱེས་ཚར་ན་ཡང་བུ་ད་རང་སྐྱེ་བ་ལ་ཕ་དགོས་ཡས་ཡོད་མ་རེད་བ། དཔེ་དེ་ནང་བཞིན། དེ་ནས་དེ་ལ་ད་ལྟའི་དུས་སུ་ད་ཅོག་ཙེ་མཐོང་མཁན་གྱི་སེམས་དེ་ལ་ཨ་ནི་དུས་ཁོ་རང་དང་དུས་མཉམ་པའི་ཅོག་ཙེ་ཡིན་པ། གཟུང་ཡུལ་ཡིན་པའི་ཅོག་ཙེ་གཅིག་ད་དགོས་ཡས་གང་ཡོད་མ་རེད་ཟེར་བ་རེད། འོ་དེ་འདྲ་ཅིག་འགལ་བ་རེད། ད་འོ་ན། ཁྱེད་རང་གི་ལུགས་སྲོལ་ལ་ད། ཅོག་ཙེ་དང་མིག་གི་སེམས་དེ་ག་འདྲ་ཅིག་བྱུང་བ་རེད་སྐད་ཆ་དྲིས་དུས་ཨ་ནི་དེའི་ལན་སྤྲད་པ་རེད་ད། ཡུལ་དང་དབང་པོ་ཡིད་ལས་སྐྱེས། དེ་ལས་སྐྱེས་པ་རྣམ་ཤེས་ཡིན། ང་ཚོའི་ལུགས་ལ། སྐད་ཅིག་དང་པོའི་སྐབས་སུ་ཡུལ་ཅོག་ཙེ། དེ་ནས་མིག་གི་དབང་པོ། དེ་ནས་ཡིད་ལ་བྱེད་པ་ཟེར་ན་ཅོག་ཙེ་ངས་ལྟ་དགོས་ས་རེད་བསམ་བསམ་གྱི་སེམས་གཅིག་འདི་ཚོ་གསུམ་འཛོམས་ནས། འདི་ཚོ་གསུམ་འཛོམས་ནས་ཨ་ནི། དེ་ནི་དེ་ལས་སྐྱེས་པ་སྐད་ཅིག་གཉིས་པའི་སྐབས་སུ་དེ་ནི་ཡུལ་དབང་པོ་ཡིད་བྱེད་གསུམ་གྱི་རྒྱུ་བྱས་ནས་ཨ་ནི་ཅོག་ཙེ་འཛིན་པའི་མིག་གི་སེམས་གཅིག་སྐྱེ་ཡོང་གི་རེད་ཟེར་བ་རེད། མིག་གི་སེམས་སྐྱེ་ཡོང་གི་རེད། བྱས་ཙང་ང་ཚོས་ཅོག་ཙེ་མཐོང་མཁན་མིག་གི་སེམས་པའི་སྐྱེ་བའི་སྐྱེ་ལུགས་དེ་འདྲ་རེད་ཟེར་བ་རེད། འོ་ན། ཁྱོད་རང་གིས་ཅོག་ཙེ་འཛིན་པའི་མིག་གི་སེམས་དེ་ལ་རྒྱུ་གསུམ་བཤད་ཀྱི་འདུག་ཟེར་བ། ཡུལ་ཅོག་ཙེ། མིག་གི་དབང་པོ། ཨ་ནི་སེམས་གཅིག་ཟེར་ནས་གསུམ་བཤད་ཀྱི་འདུག་ཨ་ནི་ཡིན་ན་ཡང་ཅོག་ཙེ་འཛིན་པའི་མིག་གི་སེམས་དེ། ཅོག་ཙེ་འཛིན་པའི་མིག་གི་སེམས་དེ་ལ་བཟོ་ལྟ་ཤར་དུས་ཅོག་ཙེའི་བཟོ་ལྟ་མ་གཏོགས་ཤར་གྱི་མི་འདུག་དེ་ག་ཡིན་ན་ཟེར་ལབ་པ་རེད། འོ་ད་དེ་ཁོ་རང་དངོས་པོའི་ཆོས་ཉིད་འདྲ་པོ་རེད། བྱེད་གལ་ཡོད་མ་རེད་ཟེར་བ་རེད། དཔེར་ན། ཟས་ལ་སོགས་པ་བུ་ཡི་རྒྱུ་ཡིན་ཀྱང་ཟེར་བ་རེད་ད། བུ་དེ་འབྱུང་བར་བྱེད་པ་ལ་རྒྱུ་མང་པོ་ཡོད་རེད། ཕ་དང་མ་གཉིས་དེ་ཡིན་པ་རེད་བ། ཟས། གོས། སྨན། དུས། ཕ་མ་ལ་སོགས་པ་ཐམས་ཅད་བུའི་རྒྱུ་རེད་དེ། ཡིན་ན་ཡང་བུ་སྐྱེ་ཡོང་དུས་ག་ལ་སྲེ་མོང་གི་བཟོ་ལྟ་འདྲ་བོ་སྐྱེ་གི་ཡོད་མ་རེད་ལ། ཨ་ནི་བྱ་ཡི་བཟོ་ལྟ་འདྲ་བོ་སྐྱེ་གི་ཡོད་མ་རེད། བུ་སྐྱེ་ཡོང་དུས་ག་ལ་ཕ་མའི་གཟུགས་བཞིན་ཕ་མ་གང་རུང་ཅིག་བཟོ་ལྟ་འདྲ་བོ་ཅིག་ཐོན་ཡོང་དགོས་རེད་བ། རེད་མ་གཏོགས་པའི་ཨ་ནི་བུ་དེ་ལ་རྒྱུ་ཡོད་ཚད་ཐམས་ཅད་ཀྱི་བཟོ་ལྟ་བྱས་ནས་བུ་དེ་ཡོང་གི་ཡོད་མ་རེད། ཁོ་རང་དངོས་པོའི་ཆོས་ཉིད་འདྲ་བོ་རེད་ཅེས་པ་རེད། བུ་དེ་སྐྱེ་བ་ལ་རྒྱུ་མང་པོ་ཡོད་པ་ཡིན་ན་ཡང་། རྗེས་མ་བུ་དེ་སྐྱེ་དུས་ག་ལ་ཡང་ན་ནི་ཕ་ཡི་བཟོ་ལྟ་འདྲ་བོ་ཅིག་ཡང་ན་མ་ཡི་བཟོ་ལྟ་འདྲ་བོ་ཅིག་བྱུང་ཡོང་གི་རེད་མ་གཏོགས་པའི། ཨ་ནི་ད་ལྟ་བར་དུ་དེ་ནི་སྲེ་མོང་གི་བཟོ་ལྟ་བྱེད་པའི་བུ་ཅིག་བྱུང་ཡོད་མ་རེད་བ། འདི་ཁོ་རང་ག་རེ་བྱས་ནས་མ་བྱུང་བ་རེད་ཟེར་ན་དངོས་པོ་ཁོ་རང་གི་རང་བཞིན་འདྲ་བོ་ཅིག་རེད་ཟེར་བ་རེད། དཔེ་དེ་ནང་བཞིན་ཡུལ་འདྲར་སྐྱེ་ཟེར། དཔེ་དེ་ན་ཡུལ་འདྲར་སྐྱེ། དཔེ་དེ་ནང་བཞིན་རེད། ཡུལ་འདྲར་སྐྱེ་ཟེར་ན། ད་ལྟའི་སྐབས་སུ་ཡོད་པའི་ཅོག་ཙེ་མཐོང་མཁན་གྱི་མིག་གི་སེམས་དེ་ལ། རྒྱུ་སྔོན་མ་ཨ་ནི་ཡུལ་ཅོག་ཙེ་བྱས། མིག་གི་དབང་པོ་བྱས། ཨ་ནི་སེམས་གཅིག་བྱས་འཛོམས་ནས་ཉུང་མཐའ་ལ་གསུམ་ཙམ་འཛོམས་ནས་བྱུང་བ་རེད་དེ། ད་ལྟའི་དུས་སུ་ཅོག་ཙེ་འཛིན་པའི་མིག་གི་སེམས་ལ་ཨ་ནི་ཡུལ་གཅིག་པུའི་བཟོ་ལྟ་ཤར་རྒྱུ་དེ་ཁོ་རང་དངོས་པོའི་ཆོས་ཉིད་འདྲ་བོ་རེད་ཟེར། དེ་ཅི་མ་གཏོགས་ཨ་ནི་མིག་གི་སེམས་དེ་ལ་དེ་ནི་མིག་དབང་པོའི་བཟོ་ལྟ་འདྲ་བོ་ཅིག་ཤར་ཡས་གང་ཡོད་མ་རེད། ཁོ་དངོས་པོའི་ཆོས་ཉིད་རེད། བྱེད་གང་ཡོད་མ་རེད་ཟེར་བ་རེད། ལགས་སོ།